每次看到学生打电话，哎，是不是在里面看到？好，我们今天要讲这个颈部跟后脑这个地方。 བྱས་ཙང་ད་རིང་ང་ཚོ་ཨ་ནི་མཇིང་པ་དང་ཨ་ནི་ང་ཚོ་གི་ག་རེ་ཀླད་པ་ཅའོ་ཅའོ་འོ་དེ་ལྟ་བུའི་བྱེད་ཀྱི་ཡིན། 哦，那这个部分，这个部分其实就是跟神经，主要是跟神经是很有关系的。 འདིའི་ཆུ་དེ་གཙོ་བོ་དེ་ང་ཚོ་དབང་རྩ་དང་འབྲེལ་བ་ཡོད་རེད་ལ། 因为我们很多身体不舒服啊，尤其他很痛、很不舒服的时候，其实他的神经都会紧绷、揪住的。 བྱས་ཙང་ང་ཚོ་གཟུགས་པོ་བདེ་བོ་མི་འགྱུར་འདྲ་བོ་དང་ན་ཟུག་རྒྱག་དུས་ཁོ་རང་གི་ག་ལབ་རེད། དབང་རྩ་ཚང་མ་དམ་པོ་ཆགས་ཡོད་རེད་ལ། 所以，像给到他肚子痛啊，那除了给药或是做针灸或是做其他，其实如果他很不舒服的时候，一定要来看一下，研究颈椎跟头骨，这个是可以舒缓他的不舒服。 བྱས་ཙང་དཔེ་བཞག་ན་ང་ཚོ་རྒན་ལགས་ར་ཇོ་བོ་ན་ག་ལ་ཇོ་བོ་ན་དེ་ང་ཚོ་གི་གནས་ས་དང་ཨ་ནི་རྐང་ཁམས་འདྲ་བོ་དང་བྱས་ཙང་ད་དུང་མ་འདྲ་བ་ཡིན་ན་ཨ་ནི་ང་ཚོ་མཇིང་པ་ཅུང་ལྟ་ག་སླེབས་དགོས་རེད་ལ། སུ་ཁུག་གི་ན་ཟུག་བྱེད་རྒྱུ་དེ། 那有些人像女生像月经痛啊，她很痛的时候，有时候也会整个脑部神经会绷紧。 བྱས་ཙང་ནི་བུ་མོ་ཚང་མ་ཟླ་མཚན་སླེབས་པའི་སྐབས་སུ་ནི་ཁ་ཤས་ཟུག་ཆེན་པོ་རྒྱག་གི་ན་ཟུག་མང་པོ་རྒྱག་དུས་ནི་འདི་གི་ཀླད་པ་ནང་གི་དབང་རྩ་ཚང་མ་དེ་དམ་པོ་འདྲ་བོ་ཆགས་ཀྱི་རེད་ལ། 所以就是我们，就是就是针对疼痛的概念，就是如果有些patient他很疼痛，或是他身体很容易紧绷，或是很容易劳累啊，那可能都跟神经的控制是有关的。 བྱས་ཙང་ང་ཚོ་མི་གི་ག་ལབ་རེད། ན་ཟུག་རྒྱག་འདྲ་བོ་དང་ཨ་ནི་ག་ལབ་དེ་གཟུགས་པོ་དེ་ཉུང་དུ་ལབ་རེད། ཨ་ནི་ཤུགས་མི་རྒྱུག་འདྲ་བོ་དང་འོ་དེ་ཚང་མ་ལས་ཡང་མང་ཆེ་ང་ཚོ་གི་དབང་རྩ་དང་འབྲེལ་བ་ཡོད་རེད་ལ། 所以就是说，你除了看，例如说以脊椎来讲，如果是心肺系统的话，它是在颈椎下来，胸椎前面几节，大概三节到四节，就是心肺系统的话，是在这个地方。 བྱས་ཙང་ང་ཚོ་སྙིང་དང་གློ་བ་དང་འབྲེལ་བ་ཡོད་རྒྱུ་གི་གལ་སྲིད་དེ་འདྲ་ཡིན་པ་ཡིན་ན་ང་ཚོ་ཚིགས་པ་ང་ཚོ་གི་གྲངས་ང་ཚོ་གྲངས་ཚིགས་པ་ཡོད། ཚིགས་པ་དང་པོ་ནས་གཉིས་པ་གསུམ་པ་འོ་ཚོ་བར་དུ་སླེབས་ཀྱི་རེད་ལ། 那如果是消化系统的话，胃啊，可能就是肩胛骨下面这个地方，第七节，这周围这个地方要研究一下。 ཨ་ནི་གལ་སྲིད་ང་ཚོ་གི་འཇུ་བྱེད་མ་ལག་འདྲ་བོ་ཡིན་པ་ཡིན་ན་ཨ་ནི་ང་ཚོ་གི་གསུས་པ་འོག་ནས་ཨ་ནི་ཚིགས་པ་བདུན་པ་འོག་ནས་ཨ་ནི་བདུན་པ་བརྒྱད་པ་དགུ་པ་འོ་ཚང་མ་དེ་སྐོར་ལ་ལྟ་དགོས་རེད་ལ། དེ་ཡིན་ལ། 当然，我们消化系统部分也要考虑到它前侧这个胸骨柄，就是胁肋这个部分，就是剑突这个地方，那这个地方也要考虑。我们上次有讲过，你记得吗？ བྱས་ཙང་ཨ་ནི་གལ་སྲིད་འཇུ་བྱེད་མ་ལག་ཡིན་པ་ན་ཡང་ག་ལ་ལྟ་བ་ཞིག་ན་ང་ཚོ་མདུན་ཕྱོགས་ལ་བྲང་ཕྱོགས་ལ་ནི་ལྷེ་ན་དང་ང་ཚོ་ལྷ་རི་ཚུ་ལ་ལྷ་རི་ཚུ་གི་གཡས་གཡོན་གྱི་འོ་དེ་ད་ཁ་སང་མ་སྦྱང་རྒྱུ་ཙམ་འོ་དེ་དེ་ཡིན་ལྟ་བ་རེད་ལ། 那痛跟神经是有关的，痛跟神经是有关的，因为它你有神经，你才会觉得很痛嘛，对不对？如果没有神经，所以神经的反射会到大脑，但是如果痛很久，大脑就会绷紧。 ཨ་ནི་ང་ཚོ་གི་ན་ཟུག་རྒྱག་དེ་དབང་རྩ་དང་འབྲེལ་བ་ཡོད་རྒྱུ་རེད། གལ་སྲིད་དབང་རྩ་དེ་མེད་པ་ན་ན་ཟུག་རྒྱག་མ་རེད་ལ། བྱས་ཙང་གལ་སྲིད་ན་ཟུག་ཡ་མང་པོ་རྒྱག་དུས་ང་ཚོ་གི་ཀླད་པ་ནང་ན་ད་ང་ཚོ་ན་ཟུག་རྒྱག་རྒྱུ་གི་བརྡ་འདྲ་བོ་དང་དེ་ཀླད་པར་བཏང་གི་ཡོད་ལ། གལ་སྲིད་བྱས་ཙང་ཨ་ནི་ན་ཟུག་ཡུན་རིང་པོ་རྒྱག་དུས་ཀླད་པ་ནང་ལ་དེ་ཆགས་ཀྱི་རེད་ལ། ག་ལབ་རེད། དྭངས་མོ་འདྲ་བོ་ལབ་དགོས་རེད། འོ་དེ་འདྲ་བོ་སྐྱོན་འདྲ་བོ་ཆགས་ཀྱི་རེད་ལ། 像卓玛前几天她头痛嘛，痛很久，所以我帮她看的时候，她右边的，她因为痛，她痛右边嘛，痛右边的这个头骨它就有变动。 ཁ་སང་སྔོན་མ་ཨ་ནི་ཚེ་སྒྲོལ་མ་ཨ་ནི་དེ་མགོ་ན་གི་འདུག་ཨ་ལ། མགོ་ཤུགས་ཆེན་པོ་ན་དུས་ཨ་ནི་རྒན་ལགས་ཀྱིས་ལྟ་ཡིན་ལ། ད་ཆ་ཅིག་དུས་འདི་ཁྱོད་ཀྱི་གཟུགས་པོ་དེ་ལ་ར་རུས་ལུགས་ཏིས་ནས་ཏིས་ལོ་རྒྱུས་ལ་འདུག་ལ། 所以他它除了这个颞骨，颞骨就是枕骨跟蝶骨中间这块颞骨变动以外，它有一部分是拉在这个颧弓这个里面，这个骨头的里面。 བྱས་ཙང་མགོ་རུས་ཤུགས་ལ་ང་ཚོ་གི་ང་ཚོ་གི་ག་ལབ་རེད་འདི་ལ་རྒྱབ་ཀྱི་རུས་པ་དང་མདུན་རུས་པ་གཉིས་མ་བྱས། དེ་དཀྱིལ་མ་འདི་ལ་ང་ཚོ་གི་བྷ་ཊར་ཕ་ལའི་བོན་ལབ་མཁན་ཅིག་ར་ལ། དེ་ང་ཚོ་གི་ག་ལབ་སོང་། 这个骨头。那如果他痛，例如说他痛1个小时、2个，痛好几个小时的话，他这个身，因为痛的话，我们会紧绷嘛，所以肌肉就会紧张，所以你很容易可以在检查他的颈椎，会发现他痛的那一边的颈椎侧面的肌肉会非常的紧。 བྱས་ཙང་ཨ་ནི་ན་ཟུག་རྒྱག་དུས་ང་ཚོས་ཏོག་ཙམ་རྒྱག་དུས་ལ་གལ་ཡོད་མ་རེད། གལ་སྲིད་ཡུན་རིང་པོ་ན་ཟུག་རྒྱག་བསྡད་པ་ཡིན་ན་འོ་དེའི་རྐྱེན་བྱས་ནས་ང་ཚོ་གི་དེའི་གཡས་གཡོན་གྱི་ཤ་སྐྲན་དང་ཚང་མ་དེ་དྭངས་མོ་ཆགས་ཡོང་གི་རེད་ལགས། 所以像以后你们有一些人有不舒服啊，不管哪里不舒服的话，那你可以找我一下，那我就因为你有案例，我才可以做给你看嘛，看他的，看要怎么做嘛，你们才有机会了解要怎么治疗。 བྱས་ཙང་ནི་རྗེས་མ་ཁྱེད་རང་ཚོ་དཀའ་ངལ་འདྲ་བོ་དང་དེ་འདྲ་ཡོང་དུས་ང་བསྟེན་ཁ་ཞུ་བ་ལ་ཟེར། བྱས་ཙང་ངས་དེ་ལྟ་དགོས་ལ་ག་རེ་བྱས་ལབ་ན། དཀའ་ངལ་འདྲ་བོ་དང་ང་ཚོ་ན་ཚ་འདྲ་བོ་ཡོད་དུས་གཞི་ནས་ང་ཚོས་ནད་པ་ཅིག་ལ་ལྟ་ནས་ང་ཚོས་འགྲེལ་བཤད་རྒྱག་ཐུབ་པ་རེད་ལ། 即使他的疼痛已经过去了，但是因为他痛比较多大的，比较大的痛，他如果痛一两个小时，他的肌肉都绷得很紧，所以即使他现在不痛，他的肌肉还是很紧绷，所以也是需要放松的。 བྱས་ཙང་ཨ་ནི་ཁ་སང་ན་གི་འདུག་ལ་ཨ་ནི་ད་རིང་མ་ན་བ་ཡིན་ན་ཡང་ཨ་ནི་ཁོ་རང་ཁ་སང་གལ་སྲིད་ཆུ་ཚོད་2་3་འདི་ལ་ཤུགས་ཆེན་པོ་ན་བ་ཡིན་ན་དེའི་རྐྱེན་བྱས་ནས་ཨ་ནི་ཤ་སྐྲན་དང་ཚང་མ་དཔེ་དྭངས་མོ་ཆགས་བསྡད་ཡོད་རེད། བྱས་ཙང་ད་རིང་མ་ན་བ་ཡིན་ན་ར་དེ་བྱེད་དགོས་རེད་ལ། 所以，例如说消化系统它痛，它肌肉紧绷以后，它现在不痛，但是这个肌肉还是没有放松。但是你现在要放松这里的肌肉，有时候它会很紧绷，所以这个时候我们可能会先需要放头部、颈部的神经跟肌肉，然后再来看消化系统这个地方。 བྱས་ཙང་གལ་སྲིད་ང་ཚོ་འཇུ་བྱེད་མ་ལག་དེ་སྡུག་མེད་དེ་ན་ཟུག་མང་པོ་རྒྱག་པ་ཡིན་ན་ཨ་ནི་དེའི་རྐྱེན་བྱས་ནས་ང་ཚོ་གི་རྒྱབ་ཀྱི་མ་སལ་ཚང་མ་དེ་དྭངས་མོ་ཆགས་བསྡད་ཡོད་རེད་ལ། བྱས་ཙང་ད་ལྟ་མ་ན་བ་ཡིན་ན་རྒྱབ་མ་སལ་ཚང་མ་དྭངས་མོ་ཆགས་བསྡད་དུས་དེ་རིང་ང་ཚོས་བྱེད་དགོས་ཡིན་ན་དང་པོ་ང་ཚོ་གི་མཇིང་པ་ཕྱོགས་ལ་མ་སལ་ཚང་མ་ལྷོད་བཏང་ནས་ལྟ་དགོས་རེད་ལ། 当然就是说，在这个我们从颈部跟头部，假设是右边这个地方，右边的不舒服的时候，我们当然是要以两边做比较，来了解颈部的活动度、旋转度，就是侧弯的情况，还有这个旋转的情况，两边要比较一下。 ཨ་ནི་བྱས་ཙང་ང་ཚོས་དཔེ་བཞག་ན་ཨ་ནི་གལ་སྲིད་གཡས་ཕྱོགས་ལ་སྡུག་མེད་རྒྱུ་རོགས་ཀྱི་ཚོར་བ་ཡིན་ན་མི་དེ་སྡུག་མེད་རྒྱུ་ཡི་དཔེ་མཚོན་བཞག་ན་གལ་སྲིད་འདི་ལ་སྡུག་མེད་རྒྱུ་ཡོད་ན་ཨ་ནི་ང་ཚོ་གི་ལྟ་དགོས་རེད་ལ། གཡས་གཡོན་གཉིས་ང་ཚོས་ཕར་ཚུར་འགྲོ་བྱས་ནས་ག་རེ་ལྟ་དགོས་འདི་ལ་སྐོར་ར་རྒྱག་ནས་སྐོར་ར་རྒྱག་བྱས་གཡོན་པ་བྱས་བྱས་འོ་དོ་བྱས་ནས་ད་ལྟ་སྡུག་མི་འདུག་ལྟ་དགོས་རེད་ལ། སྙིང་ལ་སྐྱིད་པ་ནང་སྡུག་མི་འདུག 那头部当然你要检查A点跟B点嘛，我们头颅骨讲的A点就是蝶骨，蝶颞，就是蝶骨这个地方嘛。 བྱས་ཙང་ང་ཚོ་མགོ་ལ་འགྲོ་བའི་ཕྱིར་ན་ང་ཚོ་ཁ་སང་མ་ལྷོ་རྒྱུད་པའི་A point དང་B point ལབ་མཁན་ཅིག་ཡོད་ལ། འོ་དེ་རེད་ལ། ཨ་ནི་A point ཕྱོགས་ལ་ང་ཚོ་དེ་ལས་ཀ་ར་ལ། Temporal bone། 那B点到检查这个枕骨这个地方，枕骨这个地方。 ཨོ་ཨ་ནི་ 枕骨。乳突这个地方。 B point རེད་བྱས་ན་ང་ཚོའི་masseter process དང་ཨ་ནི་ང་ཚོ་གི་occipital bone ལབ་ཀྱི་ཡོད་འཇོམས་པའི་དེ། འོ་དེའི་ཕྱོགས་ལ་བཏང་བསྡད་ཀྱི་རེད་ལ། 那主要就是看前后这一块颞骨的变动。 བྱས་ཙང་ནི་ག་རེ་ལྟ་དགོས་ལབ་ཞེ་ན་ང་ཚོ་གི་temporal bone གི་འོ་དེ་དེ་གི་མདུན་རྒྱབ་དང་གཉིས་ང་ཚོ་གི་འགྱུར་བ་ག་འདྲ་འགྲོ་གི་ད་ལྟ་ལྟ་དགོས་རེད། 那同样你要两边啊，左右两边做比较。 ཨ་ནི་བྱས་ཙང་ཁྱེད་རང་གི་ག་དུས་སྐྱེས་པ་རེད་ལ་ཁ་ད་གི་ལྟ་རྒྱུ་ལོ་གཡས་དང་གཡོན་གཉིས་ང་ཁ་ཅིག་གི་མཚུངས་བསྡུར་བྱས་ནས་ཨ་ནི་ཁོ་གཉིས་སྐྱེས་པ་རེད་འདུག་མི་འདུག་ལྟ་དགོས་རེད་ལ། 然后严重疼痛有时候它是上颈椎会错位，那T1、C1、C2、C3这三个会错位，但是T1、C1我们摸不到，所以待会我们会看一下这个颈椎第二椎跟第三椎。 བྱས་ཙང་ང་ཚོས་དེ་མེད་བརྟག་དཔྱད་བྱས་ན་ཡང་བརྟག་དཔྱད་ག་བྱེད་དགོས་ལབ་ཤག་ང་ཚོ་གི་མཇིང་ཚིགས་ཀྱི་ཚིགས་པ་དང་པོ་གཉིས་པ་གསུམ་པ་བལྟ་དགོས་རེད། དང་པོ་དེ་ང་ཚོ་གི་ནང་ལ་ཡོད་དུས་བལྟ་མ་སྙོབ་མ་ཐུབ་དེ་ལ་ཕ་གི་གཉིས་པ་དང་གཉིས་པ་དང་གསུམ་པ་གཉིས་བལྟ་དགོས་རེད་ལབ། 那上面松了以后，但是有时候它神经松掉，上面比较松以后，神经要松到这个整个脊椎的时候，有时候它还有一个部分会容易卡住，就是颈椎跟胸椎交界的地方，这也会容易卡住，会让它的放松会卡在这个位置。 བྱས་ཙང་ནང་ཚང་མ་ལྷོད་བཏང་ཚར་རྗེས་ལ་ཨ་ནི་ང་ཚོ་འདི་སྐེད་པ་ཕྱོགས་དང་འབའ་དེ་ལྷོད་བཏང་ཡ་ལ་ཡང་ང་ཚོ་གི་སྐེ་ཚིགས་དང་ང་ཚོ་གི་གང་རྒྱ་ལོ་སྒལ་ཚིགས་བྱས་འོ་དེ་གཉིས་མཐུད་མཚམས་བྱས་ང་ཚོ་ཚིགས་པ་དང་པོ་བྱས་འོ་དེ་དང་ང་ཚོ་གི་T1 དང་C7 གཉིས་འོ་དེ་ག་ལ་བལྟ་དགོས་རེད་ལ། 临床上就是说，如果右边的这个上面的颈椎错位，常常有时候它的对称的左边的，靠近胸椎的，这个C7啊，T1这边会错，这两个会斜对称错位。临床很多一半以上会对称错位。 བྱས་ཙང་ཨ་ནི་ང་ཚོ་གལ་སྲིད་ང་ཚོ་གཡས་ཕྱོགས་ལ་མི་གཅིག་མཇིང་པ་གཡས་ཕྱོགས་ལ་སྐྱོན་ཡོད་པ་ཡིན་ན། དེའི་རྐྱེན་བྱས་ནས་ག་ལ་སྐྱོན་ཤོར་བ་ལ་ང་ཚོ་གི་གཡོན་ཕྱོགས་ལ་ང་ཚོ་གི་T1 དང་C7 ཅི་མ་ཅོ་འོ་དེ་ལ་སྐྱོན་ཡོང་གི་རེད་ལ། 所以如果你看上面的颈椎哪一边错位，它的对称的，它的另外一个错位可能是在对称靠近胸椎的这个地方。 བྱས་ཙང་ག་ལ་དགོས་ལབ་ན་གལ་སྲིད་འདི་ཕྱོགས་ལ་གཡས་ཕྱོགས་ལ་མཇིང་ཚིགས་ག་ཅིག་གནས་ལོག་པ་ཡིན་ན་དེ་གི་ལྡོག་ཕྱོགས་ག་རེ་སླེབས་ཀྱི་རེད་ལབ་ན་གནས་ལོག་ས་དེ་འདི་ང་ཚོ་གི་གཡོན་ཕྱོགས་ལ་C7 དང་ང་ཚོ་གི་T1 ལ་འོ་དེ་མཐུད་མཚམས་དེ་སླེབས་ཀྱི་རེད་ལ། 当然，如果我们还要再详细一点，我们就要考虑颈椎后面的肌肉跟前面的肌肉，对吧？前侧这个我们上次有讲过，前后的拉力，后面跟前面。 བྱས་ཙང་ད་དུང་དེ་ལ་གཏིང་ཟབ་འགྲོ་ཡ་ན་ང་ཚོ་གི་མཇིང་ཚིགས་ག་ཅིག་མདུན་གྱི་ཤ་ཕྲེང་དང་རྒྱབ་ཀྱི་ཤ་ཕྲེང་ཁ་སང་མ་ལ་ས་ལ་འོ་དེ་ལྟ་དགོས་རེད་ལ། 因为我们刚刚讲是左右两边。 ང་ཚོ་ད་ལྟ་ལོ་རྒྱུས་དེ་གཡས་གཡོན་ལ་ལྟ་དགོས་ར་ལ་མདུན་རྒྱབ་གཉིས་དེ་ལྟ། 那前后的拉力是，前后的影响是它的颈椎的跟背部的角度，就是有的颈椎它会这样斜，我们颈椎有时候会这样，是因为胸部这里太紧了，所以把颈椎往下，我们的前面的脖子往下拉，所以有的人会这样，他没有办法这样，他有时候就颈部有点往前这样，有点往前，他没有办法挺直这样。 བྱས་ཙང་མི་ཁ་ཤས་ང་ཚོ་མགོ་མདུན་པ་མགོ་དུ་སླེབས་འདུག་ལ། དེ་ག་རེ་བྱས་ལ་ཞུ་ན་ང་ཚོ་བྲང་གི་འདི་ལ་འདི་མདུན་གྱི་ཡུལ་གྱི་མ་སལ་ཚང་མ་དེ་སུ་དཔེ་དམ་ཡོད་རེད། བྲང་ཆུ་དེ། བྱས་ཙང་དེའི་ཆེད་དུ་དེ་འབའ་འཐེན་གྱི་རེད་ལ། བྱས་ཙང་ང་མི་ཁ་ཤས་དུས་སུ་ཡ་བྱེད་མ་ཐུབ་མཁན་དུས་སུ་འབའ་ལྷག་ཐུབ་ལ། 那这些都会影响到神经的放松跟平衡，所以就是说你要把这个颈椎头部的神经放松到颈部的这个位置的时候，去前后左右都要考虑到。 བྱས་ཙང་དེ་ག་ལ་ཞུ་ང་ཚོ་གི་འདི་ལྷོད་རུ་ཅིག་བཏང་ལ་ང་ཚོ་གི་དབང་རྩ་ལྷོད་རུ་བཏང་ལ་ག་ལ་ལྟ་བ་ལ་སོང་འདི་དོ་ཆུ་ཞི་འཇགས་ལ་ལྟ་དགོས་རེད་ལ། གཡས་གཡོན་མདུན་རྒྱབ་ཆུ་ཞི་འཇགས་གི་མ་སལ་དང་ཚང་མ་ལྟ་དགོས་རེད་ལ། 因为很多在临床上很多惯性 习惯 啊，惯性疼痛的人，比如说头痛啊，或是失眠啊这些，它其实久而久之，它会影响到整个脊椎的紧绷程度。所以一般你治疗他脊椎，他的胸椎、腰椎、荐骨盆以外，其实放松颈部跟头骨是很重要的。 བྱས་ཙང་ང་ཚོ་གི་མི་ཁ་ཤས་དེ་འདྲ་སླེབས་ན་ནི་མགོ་རྟག་པར་ན་ལ་མཁན་བྱས་ནི་དེ་ན་རྒྱུ་དེ་ཡང་ང་ཚོ་གོམས་གཤིས་འདྲ་བོ་ཆགས་འདུག་དེ་འདྲ་བོ་ད་ཁོ་རང་གི་ཡིན་ཤ་ཤ་འདྲ་བོ་ བྱས་ན་ཡ་དེ། འོ་དེ་འདྲ་ཆགས་དེ་གན་ས་མང་ཆེ་བ་ག་ལ་ཞུ་ན་འདི་ང་ཚོ་གི་རྒྱུན་པ་གལ་སྲིད་ཀྱི་རྒྱག་དང་ཚང་མ་དཔེ་དམ་པོ་དང་དུ་ཆགས་དེ་རེད་ལ། 那当然，例如说，有时候我们颈部、头部放松以后，我们也会发现，在他的肩膀左右的对问题，它会出现一些不平衡、紧绷的肌肉。 བྱས་ཙང་ཨ་ནི་གལ་སྲིད་ང་ཚོ་ཡི་སྦྱིན་སྲེག་ཚང་མ་དང་ཚང་མ་ལྷོད་བཏང་ཚར་འདི་ལ་སུ་ང་ཚོ་དཔུང་པ་ཁྱོད་ལ་དེ་ག་ལ་ཤ་ཀྲིན་དེ་ཁུ་མ་མྱོང་རྒྱུ་ཚང་མ་ཚར་ཡོང་གི་རེད་ལ། 所以神经的放松啊，它对于去寻找不平衡的一些关节啊、骨架部分，它会比较容易去触诊，然后去治疗它。 བྱས་ཙང་དབང་རྩ་ལྷོད་བཏང་དེ་ག་རེ་བྱེད་ག་ལ་ཞུ་ན་ང་ཚོ་གི་ག་ལ་རེད། གཟུགས་པོ་ནང་ལ་དེ་ཆ་མ་མྱོང་བ་གཡས་གཡོན་ཚང་མ་ཆ་ཁུ་མ་མྱོང་མཁན་དང་ཆ་མ་མྱོང་མཁན་ཚང་མ་ཚད་དུ་ཡོང་དགོས་ཁང་ཚད་ལས་སླ་པོ་ཆགས་ཀྱི་རེད་ལ། དེ་ 所以 所以如果你遇到那个肌肉很紧的部分呢，就是某些身体部分很紧很难放，你记得你要去寻找它靠近脊椎神经，先把脊椎神经放松，再去放松肌肉，这个很重要。 བྱས་ཙང་ཁྱེད་རང་གིས་གལ་སྲིད་མི་དེ་འདྲ་ཤ་ཀྲིན་དང་དཔེ་ཁྲ་པོ་ཡོད་རྒྱུ་ཐུག་ཡིན་ན་ཨ་ནི་དང་པོ་ག་རེ་བྱས་ཤག་ན་ང་ཚོ་དབང་རྩ་ཚང་མ་ལྷོད་བཏང་། དབང་རྩ་ཚང་མ་ལྷོད་བཏང་ཚར་རྗེས་ལ་ནི་ཤ་ཀྲིན་ཚང་མ་ལྷོད་བཏང་ཡག་ཡོད་རེད་ལ། 哦，那等一下我们就做给大家看，然后给大家做马桶。 ད་ལྟ་ང་ཚོ་རྒན་ལགས་ལ་ཅིག་བྱས་ནས་བསྟན་གྱི་ཡིན་ལ། 好。